རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་བསྐལ་པ་བཟང་པོའི་དུས་སྟོན་འདི་ལ་ཡང་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིག་སྔགས་འཆང་བ་ཡོངས་ཀྱི་སྤྱི་རྗེ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་76ལ་ཡར་ཕེབས་པའི་གི་འཁྲུངས་སྐར་གྱི་དུས་བཟང་ཆགས་བསྡད་ཡོད་རེད། ད་དེ་རིང་གི་འདི་འདྲ་བའི་ད་དུས་ཚོད་བཟང་པོ་འདི་ལ་ཡང་ཁེ་ན་ཌ་ཊོ་རོན་ཊོ་ས་སྐྱའི་ཆོས་ཚོགས་ནས་སྐུལ་མ་གནང་པ་ནང་བཞིན། ཨ་ནི་ངའི་གི་ངོས་ནས་ད་དེ་ཡག་ཅིག་མང་ཚོགས་ཚོའི་ངོས་ནས་གོང་མ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་སྟངས་སྐོར་ལ་ཡང་ཚིག་ཁ་ཤས་ཅིག་བཤད་རོགས་ཅིག་བྱས་བྱས་གསུང་གི་འདུག་ད་སྤྱིར་བཏང་གི་ནམ་རྒྱུན་ང་ཚོའི་བོད་པའི་ཁ་དཔེ་ཅིག་ཡོད་རེད། ད་དེ་རྟེན་རྙིང་པ་ལ་རྟེན་བཤད་གསར་པ་ཟེར་ཅིག་ད་དེ་ག་རེ་ཟེར་ན། སྐུ་འདྲ་རྙིང་པ་རྩ་ཆེན་དེ་ཚོ་ལ་ཡ་ཨ་ནི་ཅིག་འགྲེལ་བཤད་གསར་པ་རྒྱག་དགོས་ཡ་གང་ཡོད་མ་རེད། ཁོ་རང་རང་བཞིན་གྱིས་ཁོ་རང་སྐུ་འདྲ་རྙིང་པ་ཡིན་ཙང་ཨ་ནི་དེ་གི་ལོ་རྒྱུས་ཀྱི་རང་བཞིན་དང་རིན་ཐང་དེ་ཁོ་རང་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད། དེ་ལས་ང་ཚོས་ཅིག་གསར་པ་བརྩམ་དགོས་ཡ་གང་ཡོད་མ་རེད་ཅེས་བྱས་དེ་འདྲ་ཅིག་བཤད་སྲོལ་ཅིག་ཡོད་རེད། འོ་ད་དེ་ག་ནང་བཞིན་བྱས་བྱས་ཨ་ནི་སྐྱབས་མགོན་གོང་མ་ད་རི་རིན་པོ་ཆེ་ད་མཆོག་གིས་ད་གདུང་རྒྱུད་ཀྱི་ཆ་ནས་བཞག་པ་ཡིན་པ་ན་ཡང་ང་ཚོས་ཅིག་ས་སྐྱ་འཁོན་གྱི་གདུང་རྒྱུད་བྱས་བྱས། ད་ང་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཚོའི་ནང་ལ་གཟིགས་པ་ཡིན་པ་ན་ཧ་ཅང་གི་ད་གང་ལྟར་ཅིག་ལོ་རྒྱུས་རིང་མོ་ཡོད་བསྡད་པ་ཅིག་དང་། གནད་འགག་ཆེན་པོ་ཡིན་བསྡད་པ་དེ་འདྲ་ཅིག་གི་གདུང་རིགས་ལས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་དེ་རིང་ངས་ཀྱི་མང་ཚོགས་ཚོ་ལ་ཡ་ད་ཅིག་བཀའ་མོལ་ཞུ་ཡ་དེ་དོན་ཚན་གཉིས་ཀྱི་ཐོག་ནས་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་དང་པོ་དེ་ཨ་ནི་ད་ལོ་རྒྱུས་ཐོག་གི་བླ་ཆེན་ཟེར་ཡ་ཅིག་ད་ལོ་རྒྱུས་ཀྱི་ཐོག་ལ་ཡ་སྤྱིར་བཏང་ང་ཚོའི་བོད་པའི་ལོ་རྒྱུས་ཐོག་ལ་ཡ་ཅིག་བླ་མ་ཆེན་པོ་མང་པོ་བྱུང་ཡོད་རེད། བླ་མ་ཆེན་པོ་མང་པོ་བྱུང་ཡོད་རེད་དེ། ད་ཡིན་པའི་ནས་དེའི་ནང་ནས་ཅིག་གདུང་རབས་ཀྱི་བརྒྱུད་པ་བར་མ་ཆད་པ་བྱས་བྱས་ཨ་ནི་ད་ལྟ་བར་དུ་བྱུང་བསྡད་པ་ཅིག་དང་། ཨ་ནི་ད་ནང་བཞིན་བྱུང་བ་ཙམ་དུ་མ་ཟད་པའི་གི་དེ་ཅིག་གཟི་བརྗིད་དང་མཚན་མཐོང་ཚང་མ་ལོ་ཅིག་མ་ཉམས་པ་བྱས་བྱས་ཡོད་བསྡད་པ་དེ། ད་ང་ཚོའི་གི་ས་སྐྱའི་གི་གདུང་རབས་ཀྱི་བརྒྱུད་པ་དེ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་དེ་རིང་ཡིན་དུས་ཙང་ནི་སྤྱིར་བཏང་ད་ཁོ་རྒྱལ་རབས་ལོ་རྒྱུས་ཐོག་ལ་ཡང་གཟིགས་པ་ཡིན་ན་ཨ་ནི་དེ་མཁྱེན་ཐུབ་ཡག་རེད། དེ་འདྲ་ཡིན་དུས་ཙང་དེ་ངས་མང་པོ་ཅིག་ཞུ་མ་དགོས་པ་བྱས། ད་དེ་ནས་ང་ཚོ་ཅིག་དོན་ཚན་གཉིས་པ་དེ་ཨ་ནི་བཙན་བྱོལ་ཁྲོད་ཀྱི་ད་སྐྱབས་མགོན་ཟེར་ཡག་ཅིག་དེའི་ཐོག་ནས་ཅིག་ངོ་སྤྲོད་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ད་1959ལོ་ལ་ཡ་ང་ཚོ་ཕ་ཡུལ་བོད་ལ་ཡ་ཡིད་སྐྱོ་བའི་གནས་ཚུལ་རུ་བྱུང་རྗེས་ཨ་ནི་ང་ཚོའི་གི་བོད་མིའི་མགོན་སྐྱབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་ཨ་ནི་བོད་ཀྱི་སྐྱབས་གནས་བླ་ཆེན་མང་པོ་ཅིག་དང་ད་ནང་བཞིན་ཅིག་སྐྱ་སེར་མི་མང་མང་པོ་ཅིག་ད་བཙན་བྱོལ་ལ་ཡ་མ་འགྲོ་མ་ཕེབས་ཀ་མེད་དེ་འདྲས་ཀྱི་གནས་ཚུལ་ཐབས་སྡུག་པོ་ཡིད་སྐྱོ་པོ་ཞེ་པོ་བྱུང་བ་རེད། སྐབས་དེ་དུས་ས་ནས་བཙན་བྱོལ་ལ་ཕེབས་མཁན་གྱི་གྲས་ནས་ད་ལྟ་ང་ཚོའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་འདི་ད་འདི་འདྲའི་བཙན་བྱོལ་ཕེབས་མཁན་བླ་ཆེན་མང་པོའི་གྲས་ནས་གཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་ད་ལྟའི་དུས་ཚོད་འདི་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ཅིག་བཙན་བྱོལ་ལ་ཕེབས་མཁན་བླ་ཆེན་འདི་ཚོ་ད་ཅིག་མང་པོ་ཅིག་ཞི་བར་གཤེགས་ནས་ཨ་ནི་ད་ཉུང་དུ་ཉུང་དུ་འགྲོ་བསྡད་ཡོད་རེད། ཨ་ནི་དམིགས་བསལ་དུ་ང་ཚོའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་པ་ཡིན་ན། སྤྱིར་བཏང་གི་ད་ཅིག་ག་རེ་ཞུ་དགོས་རེད་དེ། ང་ཚོའི་དཔལ་ལྡན་ས་སྐྱ་པའི་གི་ད་བསྟན་པའི་བདག་པོ་ད་དེ་འདྲ་ཅིག་ ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་གྲུབ་མཐའ་རིས་མེད། ཆོས་བརྒྱུད་རིས་མེད་ཚང་མའི་གི་ཅིག་བརྩི་བཀུར་ཞུ་སའི་གི་བླ་ཆེན་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཅིག་ཚང་མས་མཁྱེན་གསལ་རེད། ཨ་ནི་ཅིག་ད་ག་ནང་བཞིན་ང་ཚོའི་ཅིག་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་མང་པོ་ཅིག་ཨ་ནི་ཁྲི་ཆེན་རིན་པོ་ཆེ་སྐུ་མདུན་ལ་ཡ་དབང་ལུང་མན་ངག་དེ་འདྲའི་གསན་བཞེས་གནང་མྱོང་མཁན་མང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཨ་ནི་ཆོས་སྡེ་ཁག་རེད། ད་ག་ནང་བཞིན་གྱི་དགེ་འདུན་འདུས་པ་རེད། མང་པོ་ཅིག་གིས་གོང་མ་རིན་པོ་ཆེ་སྐུ་མདུན་ནས་ཅིག་དབང་ལུང་མན་ངག་ད་ཅིག་ཆོས་འབྲེལ་ཞུ་མྱོང་མཁན་ད་ཕོན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ལ་སོགས་པ་གང་འདྲ་ཅིག་ཐོག་ནས་འདུག་སེ་ང་ཚོ་ཅིག་ལྟ་ཡོང་དུས་ཙང་ནས་ཨ་ནི་ང་ཚོ་ཅིག་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཡིན་མིན་ན་ཨ་ནི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་འོག་ལ་ཡ་ད་ཅིག་བླ་མ་གལ་ཆེ་ཤོས་ཅིག་དང་ཨ་ནི་ད་ཅིག་རྩ་ཆེ་ཤོས་རུ་ཅིག་ང་ཚོ་ཅིག་བོད་མི་ཚང་མའི་གི་ད་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པ། ད་ནང་བཞིན་ཅིག་ལུང་ཚན་དང་ཆོལ་ཁའི་དབྱེ་བ་མེད་པ། ཅིག་ཚང་མའི་གི་དད་གུས་ཞུ་བསྡད་ས་ཅིག་དང་ཨ་ནི་ཅིག་སྐྱབས་བཅོལ་བསྡད་ས་དེ་འདྲ་ཅིག་གི་བླ་ཆེན་ཆགས་བསྡད་ཡོད་རེད། དེ་ནི་དེའི་རྒྱུ་མཚན་དང་བརྟེན་ནས་ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ད་ཅིག་ཁྱད་ཆོས་ཟེར་ན་འདྲ་འདུག་འདི་འདྲ་བོའི་གི་ད་ཡོན་ཏན་དེ་ཨ་ནི་གོང་མ་རིན་པོ་ཆེ་གི་རྨད་དུ་བྱུང་བའི་གི་མཛད་པ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ང་ཚོ་ཅིག་བོད་པ་ཚང་མའི་གི་ངོས་ནས་ད་ཅིག་ད་ལྟ་གོང་མ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་ནས་བཞུགས་བསྡད་པའི་སྐབས་འདི་ལ་ཡང་ང་ཚོ་དེ་ཅིག་ཤེས་རྟོགས་ཡོང་ཐུབ་ཡ་ཅིག་དང་དེ་འདྲ་ཅིག་གལ་ཆེན་པོ་དེ་འདྲ་ཅིག་རྩ་ཆེན་པོ་འདི་འདྲ་ཅིག་རེད་འདུག་ཨང་བསམ་བསམ་རུ་ཅིག་ང་ཚོ་ཅིག་ཤེས་རྟོགས་ཡོང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་ད་ལྟ་སྤྱིར་བཏང་བྱས་པ་ཡིན་ན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ད་ལྟ་ཅིག་ག་རེ་ཞུ་རེད་ཁྲི་ཟུར་བྱས་བྱས་ཕེབས་པ་རེད། དེ་ཡིན་ན་ཡང་ད་ཅིག་དཔལ་ལྡན་ས་སྐྱ་པའི་ཅིག་བསྟན་པའི་ད་ཅིག་སྲོག་ཤིང་ཟེར་ན་འདྲ་འདུག་བསྟན་པའི་གཙུག་རྒྱན་ཟེར་ན་འདྲ་འདུག་དེ་འདྲ་ལ་ཡ་ད་ཅིག་གང་ལྟར་རྩོད་མེད་ཡོངས་གྲགས་རུ་ཅིག་བྱས་བྱས་འདུག་སེ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཅིག་དཔལ་ལྡན་ས་སྐྱ་པའི་བསྟན་འཛིན་ད་ཅིག་འཁོན་རིགས་ཅིག་རྣམ་པ་ཚོ་ཡིན་ན་ཡང་རེད། ད་ནང་བཞིན་བསྟན་འཛིན་བླ་མ་སྤྲུལ་པའི་སྐུ་གཞན་དག་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གོང་མ་རིན་པོ་ཆེ་གི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གའི་དེ་ལ་ཡང་ཨ་ནི་ཅིག་ག་རེ་ཞུ་རེད་ད་ཅིག་མིག་ལྟོས་ཡར་ལྟས་ཀྱི་ཐོག་ནས་ཨ་ནི་ད་ཅིག་ག་རེ་ཞུ་རེད་ཅེས་ད་ཐུགས་ཞེ་ས་མ་ཞུས་ན་སློབ་སྦྱོང་ཟེར་ན་ཡང་འདྲ་འདུག་ཡང་ན་ད་ཅིག་ག་རེ་ཞུ་རེད། དེ་ལ་ཡང་ཅིག་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་ཡང་འཁྱེར་ཐུབ་ཡག་ཅིག་འདི་ཅིག་གནང་ཡང་གནང་གི་རེད་ལ་དེ་གནང་ཐུབ་པ་ཅིག་དང་། ད་ནང་བཞིན་གྱི་ད་ལྟ་གོང་ཞུས་པ་ནང་བཞིན་ང་ཚོ་ཅིག་ས་སྐྱའི་ཅིག་འཁོན་རིགས་ཁྲི་འཛིན་རིམ་བྱོན་འདི་སྤྱིར་བཏང་དཔལ་ལྡན་ས་སྐྱ་པ་ཙམ་དུ་མ་ཟད་པའི་གི་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་འབུར་དུ་དོད་པའི་གི་གང་ལྟར་ཅིག་བླ་ཆེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཁོང་གི་ཅིག་མཛད་པ་འཕྲིན་ལས་དེ་ཅིག་ཆོས་བརྒྱུད་ཡན་གར་བ་ཅིག་དང་ད་ཅིག་ལུང་པ་ཆུང་ཆུང་རུ་ཅིག་དེ་འདྲ་ཅིག་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་བོད་འབངས་སྤྱི་དང་ཨ་ནི་ཅིག་ད་ཅིག་འཛམ་གླིང་ཡོངས་ལ་ཡང་ཁྱབ་ཐུབ་ཡག་ཅིག་གི་དེ་འདྲ་ཅིག་གི་ཐུགས་བསྐྱེད་དང་སྨོན་ལམ་ཟབ་མོ་ཅིག་བཅངས་གནང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ད་ད་རེས་གོ་སྐབས་འདི་དང་བསྟུན་བྱས་ངས་ད་ཅིག་མང་པོ་ཅིག་ཞུ་ཤེས་ཀྱི་མི་འདུག་དེ་ད་ཡིན་པ་ཡིན་ནའི་ད་ཅིག་དྲན་གསོའི་བཟོ་འདྲ་བྱས་བྱས་ད་རེས་གོ་སྐབས་བཟང་པོ་འདི་བརྒྱུད་བྱས་ནས་ཅིག་ཚིག་ཁ་ཤས་ཅིག་ཏུ་བྱས་བྱས་སྤོབས་པ་ཆེན་པོའི་ཐོག་ནས་ཅིག་ཞུ་དགོས་ཐལ་སོང་། ད་གལ་ཆེ་ཤོས་དེ་ད་ལྟ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ད་ལྟ་ཅིག་དངོས་གནས་སྐུ་མཚན་དཔེའི་གི་ལང་ཚོ་མངོན་པར་རྒྱས་བྱས་ཅིག་མཛད་པ་འཕྲིན་ལས་དབྱར་གྱི་མཚོ་ཆེན་བཞིན་དུ་རྒྱས་དང་རྒྱས་བཞིན་པ་དེ་འདྲ་ཅིག་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་དུང་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བ་ཡོངས་ལྷག་པར་དུ་ད་ལྟ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སྣོད་བཅུད་མི་ཅིག་ཆགས་འཇིག་གི་མཚམས་ལ་ཡ་ སླེབས་བསྡད་པའི་ཁ་ཐུག་འདི་ལ་ཡ་ཨ་ནི་ཅིག་ད་དུང་ཡང་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ད་ཅིག་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་ད་ཅིག་སྐྱབས་འཇུག་ཅི་ནས་ཀྱང་གནང་རོགས་ཅིག་བྱས་བྱས། ཨ་ནི་ང་ཚོ་ཚང་མས་ཀྱི་འདུག་བྱས་བྱས་ད་ག་རེ་རེད་ཅིག་གསོལ་བ་ཕུར་ཚུགས་སུ་བཏབ་པ་དང་། ཨ་ནི་ད་ཅིག་ང་རང་ཚོ་ཅིག་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ལ་ཡ་ད་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་ཐོགས་བསྡད་པའི་ང་རང་ཚོ་ཚང་མའི་ངོས་ནས་ཡིན་པ་ན་ཡང་ཨ་ནི་ད་ཅིག་གོང་མ་རིན་པོ་ཆེ་གི་ད་ཅིག་མཛད་པ་འཕྲིན་ལས་ལ་ཡ་ཅིག་སོ་སོའི་གི་ངོས་ནས་ནུས་པས་གང་ལྕོགས་ཀྱི་འདུག་བྱས་བྱས་ད་ཅིག་ཞབས་ཞུ་སྒྲུབ་ཡག་དང་། ད་ནང་བཞིན་གྱི་གསོལ་འདེབས་སྨོན་ལམ་ཅིག་ཚང་མས་ཀྱི་ཨ་ནི་གང་དྲག་དྲག་གནང་རོགས་གནང་འདུག་ཞུ་ཡག་ཡིན། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།